བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་བྱས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཐོག་མར་དང་པོ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ལྷན་རྒྱས་ཚང་མ་ལ་ཨ་ནི་ལོ་གསར་པ་འདི་ལ་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བ་དང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཟླ་བ་བོན་ཝིད་ཚེ་བ་གི་ནང་མི་ཡོངས་ནས་ལྷན་རྒྱས་ཚང་མ་མ་བརྗེད་ཡུན་རིང་སྐུ་གཟུགས་བདེ་ཐང་ཡིན་རྒྱུ་རེད། ད་རིང་བརྙན་ཐུང་འདི་ག་རེ་ལ་དམིགས་བསལ་ཞིག་ཆགས་ཡོད། ད་ལྷན་རྒྱས་ཚོ་ཏོག་ཙམ་གོ་བ་ལ་མི་ལེགས་འདུག་ཨོ་ལྷན་རྒྱས་ཚོ་དགོངས་དག་ལོ། ད་ངས་དཀྱིལ་མ་བཅད་འོ་ཐུག་སོང་། གང་ཡིན་ཟེར་ན་དཀྱིལ་མ་ལ་མི་དང་མོ་ཊ་དང་མང་པོ་ཞིག་སླེབས་ཙང་ངས་འབྲེལ་ལོག་ཁོ་ར་བརླག་འགྲོ་འདུག་འདི། བྱས་ཙང་ལྷན་རྒྱས་ཚོ་མ་བརྗེད་ཡུན་རིང་ཕྱིན་ཚང་མ་སྐུ་གཟུགས་བདེ་ཐང་ཡིན་རྒྱུ་ར་ཕྱིན། ད་ད་རིང་བརྙན་ཐུང་འདི་ག་རེ་ཆགས་ཡོད་ལབ་ན། ཨ་ནི་ང་ཚོ་ད་ཧྥ་རན་སི་ལ་བཞུགས་དུས་ངས་ཀོ་ལེ་གལ་ཡོད་ར། ད་ཀོ་ལེ་གལ་མི་མང་པོ་ར་ད་རིང་ཀོ་ལེ་གལ་གི་པར་ཊི་ཚུགས་ཀྱི་འདུག་ཨ་ནི་མུ་མཐུད་གཟིགས་རོགས་བྱེད་ཨ་ལས། ད་རིང་ང་ཚོ་ཨ་ནི་མི་མང་པོ་གསར་པ་མང་པོ་མཐོང་གི་རེད། ད་ད་རིང་ཀོ་ལེ་གལ་མི་མང་པོ་ཞིག་སླེབས་རེ་བ་ཡོད་ར། ད་མེ་ག་ཆ་ཞབས་ཕྱི་བཞག་ཟེར། མེ་ག་ཆ་ང་དང་ངའི་བཟའ་ཟླ་གཅིག་པུ་མཐོང་གི་རེད་ད་ལོ་ལས། ལས་མེད་ན་ང་རང་གཉིས་གཅིག་པུ། ལས་མེད་ན་ང་གཉིས་གཅིག་པུ་ཅིག་ད་ལོ་ཡ། དགོང་ཁའི་ཆུ་ནས་མེ་ག་ཆ་ཞབས་ཕྱི་བྲལ་རེད། ཡ་དེ་ཀ་སྣག་པོ་ཡིན་རྒྱུ་རེད། ད་དྲན་ན་འཛུལ་ཡོང་བ་ཀུན་གྱི་ད་རླུང་བུ་ཡོད་གྲང་མོ་རྒྱག་ཤེས། མི་ད་རྡོག་བར་ཤོར་འགྲོ་འདུག་ཡ། གནམ་གཤིས་གྲང་དྲགས་ལ་རྡོག་བར་ཤོར་འགྲོ་འདུག་ཀུན་ཤོར་ལ། འདི་ལ་ངས་ཁྱོད་ར་ལ་ས་དང་གི། ཁྱོད་དང་འདི་སྒོ་རྩ་སྐོར་དེ་བར་འགྲོ་འདུག་ད་དེ་རླུང་བུ་ཡ་འཛུལ་གོ་ར་ངའི་བཟའ་ཟླ་དེ་འཁྱག་རི་ཤོར། སྒོ་རྩ་འདིར་ཁྱོད་དྲི་ཤུ་ཤུ། དྲི་མ་ཤོར་ད་ཧ་གོ་ཡིན། ད་ནི་མི་ཚང་མ་ཉམས་འགྱུར་ད་ཧ་གོ་ཡ། མ་དུག་རི་འགྲོ་བཏང་ར། ཕི་སི་རུང་ག་ལས་དོན་བཏང་ཡིན་འདིར། ཕ་ཡུལ་དུ་སྨྱོན་པ་འགྲོ་རྫ་དེ་ཚང་མ་རྒྱན་ཚང་མ་རྒྱན་དགོས་འགྲོ། ད་ཕ་ཡུལ་དུ་ད་ལྷན་རྒྱས་ཚོ་ད་དབང་བྱེད་ཀྱི་ཡོད་འགྲོ། བྱིན་རླབས་གནང་གི་ཡོད་འགྲོ། ད་ད་རེས་གཟའ་ཉི་མ་ར་ཊེན་ཏག་ཏག་མེད་ར་མི་གང་འདོད་ད་ད་ཁོང་ཆོ། ཨ་ལེ་ཏིག་འདུག་ཕྱིན་ལྷན་རྒྱས་ཚོ། ཨ་ལེ་ཏིག་འདུག་ཕྱིན་ད་ཡིན་ན། མི་ཚང་མ་ལོ་གསར་སྐྱིད་པོ་བྱུང་ཡོད་ཀྱི་རེད། ཚང་མ་ལོ་གསར་སྐྱིད་པོ་བཏང་ཡོད་ཀྱི་རེད། ཕྱིན་ང་ཚོས་སྐྱིད་པོ་བཏང་ཡོད་ལས་ཀ་བྱེད་ས་ལ། ཐ་ལིང་དང་ཧ་ཡང་ཆ་ལ་སྐྱིད་པོ་བཏང་ཡིན་ནས་ལོ་གསར། འོན་ཏེ་ལན་ད་ད་ལོ་ལོ་གསར་བ་དང་བཅས། ཨ་ནི་ང་ཚོ་ཟླ་བ་བུད་མེད་བརྩེ་བ་ཡོང་ནང་མི་སྨོན་ལམ་མེད་ད་ལོ། ཨ་ནི་ཕྱི་རྒྱལ་ཁག་བཞུགས་མཁན་ཚང་མ་སོ་སོ་རྒྱ་གར་བོད་མི་རྒྱ་ནང་མི་ལོ་རྟག་པར་འགྲོ་ཡོད་རྒྱུ་གུང་སེང་། ཨ་ནི། པ་བྱམས་པ་དང་སྒོར་མོ་500་ཡང་རྒྱག་ཤེས། འོན་ཏེ་སྨོན་ལམ་མེད་ད་ལོ་བོད་རང་བཙན་མྱུར་མྱུར་ཐོབ་པའི་ད་དངོས་གནས་ཁོ་ར། གོང་ས་མཆོག་སྐུ་ཚེ་ཞབས་པད་ཁྲི་ཕྲག་ཁྲི་ཕྲག་བརྟན་པ་སྨོན་ལམ་ད་ལོ་གསར་བ་དེ་ལ་དངོས་གནས་ཁོ་ར། སྐྱིད་པོ་བཏང་ཤིག་ང་ཚོའི་ཡུ་ཊུབ་བསྟན་པ་བོད་པ་ཚོ་དང་ཚང་མ་ཡོད་ཡོད་སྐྱིད་པོ་བཏང་ཤིག་རྒྱ་གར་བསྡད་དེ་ངེད་དང་སྙིང་རྗེ་སོ་སོ་ཕྱི་རྒྱལ་སྤུན་ཀྱག་རྩ་ནས་པེ་ཤ་ག་ཚོད་མང་མང་རག་ཡས་སྨོན་ལམ་དེ་ཚོ་ཚང་མ་ཡོད་ད་ལོ་ང་ཚོ། ཨ་ནི། འདི་ལོ་གསར་བ་དེ་ལ་སྨོན་ལམ་མང་པོ་ཞུས་འདུག་ལེ་ལེ་གི་ཚུ། ང་རང་རྒྱུན་པ་སྐྱེ་ཚུལ་ཤར་ཟེར་མ་རྒྱག་ཞིག་ཁ་མོ་འགྲོ་དེ་ཚོ་ཕེབས་དགོས་ཤིག་ཉི་མ་ཡིན་ན་ཡག་འདི་ནང་ད་ང་དངོས་གནས་གདོང་པ་ཐིག་འདུག་ཡག་པོ་ཐིག་ཚུ་གཉིས་མ་སྟོན་འདི་ཞེ་སྟོན་མེད་ང་ར་སྟོན། ཚུ་གཉིས་ཀྱང་། ཚུ་གཉིས་དེ་ཡོད་ལ་བར་དོན་དག་ཧོ་ཟེ། ང་གཉིས་ཚུ་གཉིས་སྟོན་ཚུ་གཉིས་པའི་སྟོན་མེད་བཞི་པའི་སྟོན་མེད་པ་ཡ། གཉིས་དེ་དག་ལ་བར། ད་འགྲོ་དེ་རེད། ད་ལས་ར་ས་ཆ་ག་ཡིན་ཞིག་སྟོན་ནི་སྟོན་གི་འདུག་པ། འདི་ད་ག་རེ་པུ་ར་པོག་ཏུ་ཧྥ་རན་སི་ཁྱོད་ཚོ་མཐུན་འདུག་ཡོད་ཡོད་གྲང་མོ་འདུག་རྒྱལ་བ་བླ་མ་ཉི་མ་ཤར་ཤར་ར་འདི་གྲང་མོ་མཐུན་འདུག་ཞིག་ན། ད་འགྲོ་ག་ག་འགྲོ་ག་ད་མེབ་ཞུ་ཏེ་འགྲོ་འགྲོ་ག་ཁྲིད་འགྲོ་ན་ཧ་ཤི་ཏག་ཏག་འགྲོ་གོ་ར། ཨ་ནོ་རང་འགྲོ་ཉི་མ། ད་ཐེངས་ཀྱི་སི་གེ་སི་གེ་འགྲོ་དུས་ཡོད། སི་གེ་སི་གེ་འགྲོ་དུས་ལག་པ་ཨའི་སི་འཁྱག་པ་ཆགས་སོང་། སི་གེ་སི་གེ། འོ་ཙི་ལ་དེ་འདྲའི་གྲང་མོ། ཡོད་ཡོད་གྲང་མོ་ན་ཁེ་སོ། གྲང་མོ་དེ་སེ་ཀ་ཁྱེར་འགྲོ། ད་གྲང་མོ་ད་པ་ཆམ་པ། ད་སྨྱོན་པ་རེད་ཤག་གནམ་གཤིས་ཁོང་ཁྲོ་ལྷན་རྒྱས་ཚོ། ཨ་འདི་ག་འདི་ན། ངའི་ལག་པ་ལྟ་ད་ལྷན་རྒྱས་ཚོ་མང་མོ་མང་མོ་ཆགས། དེ་དེ་སྐྱོ་ཞིག་ཉར་ས་འདུག་དེ་ལྟ་ལོ་དེ། དེ་ཉ་ཡ། ཉ་མ་ཡིན་ས་མ་རེད་ད། མི་ཉ་ཡ། ཉ་ཡ་ཟེར་ན་སྙིང་རྗེ་ཤུགས་ངོ་མ་རེད། ལྷན་རྒྱས་ཚོ་ཧྥ་རན་སི་སྐྱབས་བཅོལ་བསྡད་ས་དེ་ཧའུ་ད་ཁོང་ད་ བསྡད་ས་ཅིག་བསྡད་འདུག་གས། སྐྱབས་བཅོལ་བསྡད་ས་ཅིག་ཁྱི་ཁྱི་ཁྱི་འོ་རང་ཁྱི་འགྲོ། ཡོད་གྲང་མོ་འདུག་ན་སྐྱེ་ས། ད་ཕ་གི། ནམ་རྒྱུན་དང་མ་འདྲ་ཞིག་གར་ཅིར། བིར་རྒྱ་ལ་ཡོང་། ཨོ་ལྷན་རྒྱས་ཚོ། ད་ཁ་བྱང་དེ་ལས་འགྲོ་འདུག་རོགས་ཡིན་ན། མ་ལས་ངེད་རང་རང་ངེད་ཅག་འཁྱག་པ་ཆགས་ནས་མྱང་ས་རེད་ཅེ། མཐོང་གི་འདུག་ལྷན་རྒྱས་ཚོ་ད་ངས་ད་ལྟ་སྣ་ཁུང་དེ་ག་འདྲ་ཟེར་ན་དམར་རི་ལེ་ཆགས་ཤིག་སྟེ། ཨོ་ལ་ལ། ལག་པ་སྟོན་འགྲོ་དེ་རོགས་འཁྱག་པ་ཆགས་རོགས་བྱེད་དཀོན་མཆོག་ཨ་ཡ། ཉི་མ་ཤར་ཤར་ད་རེས་གནམ་གཤིས་གྲང་མོ་ཞིག་ད། ད་ལས་འགྲོ་དེ་ལྷན་རྒྱས་ཚོ་མུ་མཐུད་ཤོག་ལོ། ཨན་ཏེ་ངོ་སྐད་ཤེས་དེ་ཤེས་དར་ཅིག་གི་ར་མི་འདུག་ང་ཁ་སྐད་ཆ་ཡག་པོ་བྱོས་མི་དར་ཅིག་གི་ལ་དགོན་ད་ལ་ལན་ལ། ཨོ་ཡ། འོ་འདི་ལྷན་རྒྱས་ཚོ་ནི་ཤེས་བྱ་ཡིན་ད་ལོ་ཧོ་བུ་བེ། ཨོ་ལྷན་རྒྱས་ཚོ་ད་ལས་འགྲོ་འདུག་ད་ཕ་གི་རེད་ཤག་ངས་སྟོན་ད་ཚེ་ནི་ལས་ཀ་ལས་ཀ་ཕ་གི་རེད་ཤག་ད་ལྷན་རྒྱས་ཚོ་ཁ་བྱང་ངས་ཁ་བྱང་བོད་པ་སྤུན་གསུམ་ཞིག་ཐོན་ལས་མ་ཕལ་ཆེར་ཕ་གི་ཡིན་ཟེར་ཏེ་ལྷན་རྒྱས་ཚོ། ང་ཚོ་ཁ་བྱང་དུ་ཕ་གི་རེད་ཤག་ལྷན་རྒྱས་ཚོ། ཨ་ལས་སོང་རྗེས་ད། ཐེབས་ཆག་ཅིག་ལས་ད། ཁོང་ཆོ་ལག་པ་ཚང་མ་འཁྱག་རི་ཐེ་ཐེ་ཁོང་ཆོ་སེམས་འདི་ཁ་བྱང་མ་རང་ད་ད་རེས་མྱངས་ཨའིས་ཆགས་ཚར། ད་ལས་ཕ་གི་ཕ་གི་རེད་ཤག་ལྷན་རྒྱས་ཚོ་ཕ་གི་རེད་འདུག་ལེ། ད་ལན་འཛོམས་ས་དེ་ཕ་གི་རེད་ཤག་ལེ་ལྷན་རྒྱས་ཚོ་ཕ་གི། འདི་རེད་འདུག་ལེ་ད་འདི་རེད་ཤག་ལེ། ད་ལས་སུ་ཆེ་ས་ཆ་འདི་རེད་ཤག་ད་འདི། ད་འདི་རེད་ཤག་ཅེ་ད་རེས་ང་ཚོ། ཨ་ཡ་དེ་འདི་གཅིག་ལབ་ར་གཅིག་དཀོན་མཆོག་ད་ཁོ་རང་རེད་བསྟན་འཛིན་ལགས་ཁོ་རང་འགན་འཁྱེར་མཁན་ཚང་མ་ཁོ་རང་རེད། ད་དངོས་གནས་ཁོ་རང་གཞིས་ཆགས་ཀྱི་ག་རེ་ཡོད་ན་ད་དངོས་གནས་ཁོ་རང་འགན་འཁྱེར་མཁན་བསྟན་འཛིན་ལགས་ཁོ་རང་རེད། བསྟན་འཛིན་ལགས་གཅིག་གསུངས་ད་ད་རིང་ཉིན་མོ་འདི། ད་ལ་ག་ལ་བར་ད་དཀོན་མཆོག་གསུམ་གཞིས་ཆགས་མི་དེ་ཚོར་རྒྱབ་སྐྱོར་བྱེད་འགྲིག་ས་རེད། གཞན་པ་ཁ་ཡ་ཀུ་ལས་མེད་ར། འདི་རེད་ད་མི་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད། རེད། ཨ་ནི་འདི་ཕན་འདི་པུ་ར་གཞིས་ཆགས་ལུགས་རེད། རེད་རེད་ད། ཨ་ནི་ང་ཚོ་པུ་ར་ཧ་རུ་བ་རུ་ཕྱིན་ད་མ་ག་ལ་ལོ་50་འཁོར་གི་2024་ལོ་ལ། རེད། ཨ་ནི་མ་ནས་འདི་བྱས་ཨ་ནི་འདི་གི་སྐུ་ངོ་ལགས་ཀྱིས་ང་ཚོ་འདི་ཡོད་རེད་ཕྱག་ཡིག་འདི་ད་ཁ་ཚོད་སཔ་པོར་ཊི་ཚང་མ་ཡོད་ར། ཨོ་སྐུ་ངོ་རྒྱབ་གཉེར་འདི་ཚང་མ་འདི་ཡོད་རེད། འདི་ཐུགས་རྗེ་ཆེ་རང་ད་མི་ཕེ་རོ་ནང་ལ་རོགས་པ་བྱེད་ག་ག་ཡོང་མ། སོ་རེད། ཨ་ནི་ཁོང་རང་རེད། ཨ་ནི་གཞིས་ཆགས་སྤྱི་བཏང་ནི་གཞིས་ཆགས་ཀྱི་ག་རེ་འགན་འཁྱེར་ཁོང་ཚང་མ་ཁོ་རང་འགན་འཁྱེར་དུ་ནམ་རྒྱུན་ར། དེ་འདྲ་རེད། ཡང་ད་རིང་མུ་མཐུད་ནས་ཞུ་བ་ཨ་ནི་བསྟན་འོ་ལྷན་རྒྱས་ཚོ་ལ་སུ་བཟང་འདི་དེ་འདྲ་རེད་ཤག་ལྷན་རྒྱས་ཚོ་ད་རེད། ཨོ་ཡ། འདི། ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚོགས་པ་ས་ཆ་འདི་འདྲ་འདུག་ལ་ལྷན་རྒྱས་ཚོ་ད་དེ། ཡང་ཁོ་རང་གྲ་སྒྲིག་དཔེ་ཡག་པོ་གནང་ཤག་ད། བསྟན་འཛིན་ལགས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡིན་ད། ཟ་ཁང་སྙིང་རྗེ་པོ་འདུག་ནམ་རྒྱུན་སྤྱི་བཏང་ཡིན་ཟ་ཁང་དོ་བོད་པ་ཡི་ཟ་ཁང་། པ་རི་མོང་པ་ན་ནས་ས་ཆ་དེ་ཉེ་བོ་རེད། དེ་ནི་མ་གཏོགས་མ་ལ་ཁོག་ལ་དེ་ནི་གོམ་པ་རྒྱག་ན་སྐར་མ་10་ཙམ་རེད་ཤག་བྷས་ཡོད་ན་བྷས་ཡོད་ནས་འདུག་བརྒྱ་དང་ག་ཚོད་བྷས་ད་ཨང་གྲངས་དེ་འདྲ་མོ་རང་ཀོ་ལི་གལ་རེད་ལེ། ཨེལ་ཐུང་དེ་རེད་ལེ། འདི་རེད་ཅེ། ད་སླེབས་འོང་འདུག་ཅེ། མི་སླེབས་འོང་འདུག་ཅེ། ད་སླེབས་འོང་འདུག་ཅེ། ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། དེ་ཕོ་གསར་རྒྱབ་ལོགས་སླེབས་དེ་ཤ་ལེ་ངོ། འདུག་འདི་ར་ཅེ། ཚེ་དཔག་ལ་ཡིད་ཆེས་ད་ལ་ཅེ་ཀུ་ཅི་སུ་འདི་ཞེ་ན་ཚོ་ཅ། ཝ་བོ་རེ་འདི་འདྲ་ཧ་ཆ་ཅེ་ཀུ་ཅི། ད་དེ་ཚང་མ་གཞིས་ཆགས་རེད་ཅེ། ང་ཚོ་གཞིས་ཆགས་རེད་ཅེ། ཁོ་བི་བི་རེད། བཀྲ་ཤིས་ཕུ་རེད་ཅེ། ཨན་ལིཤ་རེད་ཅེ། ད་ཨ་འདི་ང་ཚོ་མེན་ཧི་རོ་རྒྱ་རྗེས་ཤ་ཅེ། ལྷག་པ་ད་ངས་དེ་དེ་རེད་ཅེ། ཨིང་ལིཤ་རེད་ཅེ། ང་རང་འདི། ཨན་ལིཤ་ཨན། ལོ་གསར་གཞས་བཏང་འདུག་འདུག་བྱས་ཏེ། ད་མི་ག་ལེ་ག་ལེ་འོང་འདུག་ད། ད་ག་ལེ་ག་ལེ་འཛུལ་འོང་འདུག་བྱས་ལེན་གྱི་ཚོ་ད། ད་དེ་ཐབ་ཚང་ནང་མ་བྱན་བཏང་ནས་བཞག་ནས་དེ། མ་བྱན་བཏང་ནས་བཞག་ལ་ཉིན་བཟང་ད་ནས་དེ་ཁོང་ཚོ་ཁྱོག་གི་དེ། ང་རང་ང་རང་ལས་ཀ་བྱེད་བསྡད་ཡིན་ལེ། ད་ང་ཚོ་ཟ་ཁང་ཟིན་པ་ཅིག་ལས་ངེས་ཚོ་དེ། མོག་མོག་གཅིག་པུ་བཙོང་ཡ་ཟ་ཁང་ཟིན་ཡིན་ཅེ། ང་དང་ངའི་བཟའ་ཟླ་གཉིས་དེ། མོག་མོག་རྒྱ་ནག་ཁྱོག་དེ་ཤ་ལེ་མོ་རང་། ཤི་ན་འདྲ་རེད། ཁོང་ཆུང་ཆུང་ད་ཟ་ཁང་ཅིག་ང་ཚོ་ཆུང་ཆུང་ང་ཚོ་ཆེན་པོ་ཟིག་ཡོད་ནང་ལ། ནང་ལ་ཆེན་པོ་ཆེན་པོ་ཟིག་ཡོད། མི་ཟེར་ན་ཡག་རེད། མི་ཚོ་མང་པོ་ཞིག་ད་རྩ་ཐུང་མ་རོ། ཆོག་བདུན་ལེན་ན་ཡོད་མང་པོ་ལེན་སོང་ངོ་ས་འདི་རེད་འོ་འདི། ཁྱོད་ལ་ཆེན་པོ་རྒྱག་གི་ཡིན་ད། འོ་འདི་རེད། ཚང་མ་རྒྱ་གར་ཞིག་རེད་ཡིན་གྱི་མ་བྱན་ཚང་མ། མ་བྱན་འདི་འདི་གི་རྒྱ་འདི་རེད་ཅིང་། དེ་ད་དེ་ཅི་ཀན་བཏང་འདུག་མ་བྱན་དོ། ཅི་ཀན་ཀ་རི་རེད་ཅིང་མོ་ཅི་ཀན་ཀ་བབ་ཡིན་ས་རེད། ओ, ये बढ़िया है भाईजान। वाओ, मिर्ची क्या बनाया भाईजान, ओहो। ཤ་འདུག་ཤེས་ལེན་གྱི་ཚོད་དེ། ད་ཁོ་ཅི་ཀན་ཀ་བབ་བཏང་ཤི། ཨམ། ཨོ། ཡ་ཡ། ཅི་ཀན་ཀ་བབ་བཏང་དེ་འདུག་ཅེས་མ་བྱན་གྱི་ཤེབ་གི། འོ་ལ་སུ་ཁྱེད་ཚོ་མོག་མོག་སུ་ཡ་ལོ། ངས་འདི་ནས་ཡང་ལེགས་ལེགས་ཅིག་ར་ཡ། ཨོ་དེ། ང་ཚོ་ཀོ་ལེ་གལ་གྱི་ཡོད་ནི་མེད་ན་རེད་ད་ལོ། ཁྱིམ་ལས་ཤོར་ན་མེད་པ་གདོང་པ་གང་ནས་ཀྱང་ས་གོ་ཅི་ལོ། སིང་གལ་དང་ད་རེ་ཌི་ཊུ་མིང་གལ་ད་གང་སུ་དགོས་ན་ལོ། དེ་དེ་ཀོ་ལེ་གལ་ད་ལོ་ང་ཚོ། ཀོ་ལེ་གལ། ཨོ་ལི་ཤི་རེད། ངས་ཚང་མ་རྒྱ་བོ་ད་ལོ། ཁོ་རང་གི་ཤ་ཨོ་ལི་ཤི་ད་ལོ། ཀོ་ལེ་གལ་རེད་མིན་རེད་ཅེས་ལེན་གི་ཚོ་དེ་ཚང་མ་བཀྲ་ཤིས་བདེ་ལེགས་ལ་ཟེར་ལོ། ང་ཚོ་ཁྱིམ་མཚེས་དང་ཅི། ཁོ་ཚང་མ་ཁྱིམ་མཚེས་དོ་དེ་ཁྱི་ཨོ་ལི་ཤི་རེད། ཨོ་ལི་ཤི་རེད། ཨོ་ན་ཨོ་གུ་ཡ་ཁྱོད་ཚོ་བྱེད་བྱེད་བྱེད་པ་ར། ངས་ཡོད་མེད་སྙིང་གི་ཚིག་ལུ་ཨ་ཡོད་ན་ད་ཡོད་གོང་ན་ཚིག་གི་མ་ར་རེད་ལེན་ད་ལེན་གི་ཚོ། འོ་འདི་རེད། དེ་ད་ལྟ་ང་ཚོ་བུ་དེ་ཡོད། མི་ལིང་མི་འདུག་ཆེ། ཁ་རིང་གི་ཤིག་སྟེ་ལོ། ཁ་རིང་འདི་ད་ཡག་པོ་བྱུང་། དེ་ནི་ཀེམ་ར་མེན་ཆུག་ལ་སོང་རྗེས་དེ་སེམས་ཤུགས་རེད། བསོད་ནམས་རེད་ཞེས་ཁྱོད་བསོད་ནམས་རེད་ཅེས་ད། ངོ་གདོང་པ་སྦས་ནས་ཁྱོད་བསོད་ནམས་ཉིད་ལ་བཤད་དེ་རེད་ངེས་ཚོ། འོ་ལགས་སོ། ཨོ་ད་མི་ག་ལེ་ག་ལེ་སླེབས་འོང་འདུག་ཅེས་ལེན་གི་ཚོ། མི་ག་ལེ་ག་ལེ་ད་དེ་ཚང་མ་ད་སླེབས་རྒྱུ་ཚང་མ་ཀོ་ལེ་གལ་རང་རེད་ཤག་ཀོ་ལེ་གལ་རང་གི་མི་འདི་འདུག་ཅེས་མང་པོ་ཞིག་ཀོ་ལེ་གལ་རང་གི་མི་རེད། འོ་མི་ཚང་མ་ནི་ཡག་པོ་ལས་འདུག་དང་པོ་ཡག་པོ་ལས་འདུག་ཅེས། ད་ག་ལེ་ག་ལེ་འཛོམས་ཡོང་འདུག་ད་ལེན་གི་ཚོ། ག་ལེ་ག་ལེ་སླེབས་ཡོང་འདུག་ལེ། ལགས་སོ། འོ་ད་ཅོ་ཅོ་བར་ཡོད་ནི་མ་ཅོ་ཅོ་ཁོ་རང་རེད་ད་རིང་དེ། ད་ལེན་གི་ཚོ་ཨ་ར་ཆུང་ངན་འདི་ཕེབས་ཤོག་བར་ཡོད་ནི་མི་ཁོ་རང་རེད་ལེ་ད་རིང་། ཤེབ་ཁོ་རང་རེད་ཅེས་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ཀོ་ལེ་གལ་རེད་ཅེས་ད་དེ་ནི་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ་ཅེས། འོ་ལགས་སོ་ཅེས། ཨ་ཅོ་ཅིག་ཞུ་ཡ་ཡོད། ལོ་གསར་ལ་ཅིག་ཞུ་ཡ་ཡོད། འོ་ལགས་སོ་ཡ། ཕན་ཚུན་མ་སྐད་བཏང་འདུག་པས། འདི་རོ་ཅེས། འོ་ལགས་སོ་ཡ། མོ་རང་ཀོ་ལེ་གལ་ཡོད་ནི་མེད་ནི་གཅིག་རེད། ཨེཕ་གྲོང་སྡེ་རེད་ལེ་མོ་རང་ད་ཡོད་ནི་མེད་ནི་རེད། སར་བིས་ཞུ་གི་ནི་མོ་རང་རེད་ལེ། ད་དཀོན་མཆོག་མི་ལ་ཞབས་ཕྱི་ཞུ་གི་ནི་མོ་རང་ཡོད་ནི་མེད་ནི་རེད་ལེ། དེ་དེ་ངའི་བཟའ་ཟླ་དང་བཟའ་ཟླ་གེང་དེ་ཞག་ལེན་དེ་ལ། ཁྱིའུ་གེང་དང་ཨོ་གེང་དེ་ལ་དེ་ཞག་ལེན་ད། ག་འདྲ་དུ་ཚོ། ཚོ་ཁྱིའུ་རེད། མོ་འདི་ལེན། ཅེས་ངའི་བཟའ་ཟླ་དེ་ད། བསོད་ནམས་སྐད་བཏང་གི་འདུག་ཅེ། བསོད་ནམས་སྐད་བཏང་གི་འདུག་ཅེ། འོ་ལགས་སོ། དགོངས་དག་ལོ། ད་གིན་དེ་ལ་གཉིས་ཡོད་རྒྱུ་དེ་ཁྱོད་ཚོ་བི་ཌིའོ་ནང་མཐོང་ཡོད་ཀྱི་རེད། ཁོང་ཚོས་འདི་ནི་ལེན་བཞག་ཅོག་ཙེ་གཞན་པ་ནི་ལོ་ནི། འོ་ན་དགོངས་འགལ་མེད་ཡ་ཞུས་ལེན། ཁོང་ཚོས་ནོར་ཡིན་དུ་དུ་ཞིག་ར་ལེན་བཞག་ཡིན་ན་དེ་ག་ལ་གང་འཚམ་རྫོགས་ཡ་རྫོགས་ཤག་ར་དེ་ཕ་བཞག་ཤག་ལོ། འོ་ལགས་སོ། དེ་མ་དེ་ག་དེ་མ་ཆང་མ་ཆང་ཆུང་ཀུ་ཙིང་དེ་དེ་ད་མ་ཆང་ཆུང་ཀུ་ཙིང་དེ། ད་གདོང་པ་བསྟན་མ་ཞུ་ཡ་ཁ་གི་མ་ད། མོ་རང་ཚེ་རང་མཚོ་མོ་རེད། ཏི་ཙི་ཨང་མོ་རེད་ལེ། བེ་ན་ཆོས་མེད་རེད་ལེ། སྟོན་ན་ཁ་མེད་ར་ཁྱོད་རྒྱ་ན་ཁ་མེད་ར་ཡང་དགོངས་པ་ཞུ་བར་ད་ཡ་ང་ཡག་པོ་མེད་ར་ཡ། འོ་འདི་ཡ། ར། ཨ་ནི་ཟུར་འདི་འདི་ནང་བླུག་པའི་དྲན་མ་བྱས་ལ་ཁོང་ཚོ་ཕུག་འདི་འདི་ནང་ཕུག་ས་ཡ་བྱས་འོ་འདི་ཡིན་ད་ལོ། གཞིས་ཆགས་ཞལ་འདེབས་དེ་དྲན་མ་བྱས་ཨ་ལས་བྱས། དེར་ཅིག་འགེངས་ཆེ་ཅིག་དེར་བསྡད་འདུག་ལེ། མོ་རང་མིན་རེད་ད། ཨ་ནི་བཀྲ་ཤིས་ཡིན་ནི་མིན་གྱི་སྐབས་དེ་ན་བླུག་དྲན་མ་བྱས་ལ་ཁོང་ཚོ་ལ། འདི་ནང་བླུག་ཡ་བྱས་འོ་འདི། ཡིན་ད་འོ་འདི་དྲན་མ་བྱས་བྱས་ལོ། འོ་འདི་རེད་ད་ལ་འདི། ཕན་ཚུན་མ་ཁྱོད་ར་ཡག་པོ་ལྟ་ལོ་ཁོང་ཚོ་བླུག་གི་འདུག་མི་འདུག་ལ་ཡག་པོ་ཞིག་ཡིན་ད་ལོ། ཡ་ད། ད་དེ་ནས་ཡང་འགྲོ་བར་ད་ཁོང་ཚོ་ལྟ་ཚེ་སྐྱིད་པོ་ཞིག་བསྡད་ཤག་ལེ་ད། ནས་བཞིན་དེ་གུ་རུབ་གཉིས་པ་དེ་དོ་ཡང་དེ། ད་ཁོང་ཚོ་ད་ཕུག་ག་ལ་གང་འཚམ་བསགས་བསགས་བཞག་ལེ། འདི་མར་དོ་ཡ་ཌོ་ནེ་ཤན་འདི་གཉིས་དེ་རེད་བསམ་ད། ཕུག་དང་ད་སླེབས་རྒྱུ་ཡིན་ཟེར་རེད། འོ་ཆུ་གཏོང་མ་གཏོང་ཉར་ད་འོ་ཆུ་སོང་། ཨ་ལ་ཁྱོད་སི་ཊར་ཊི་བྱེད་རྒྱུ་ཡིན་ཟེར་རེད། ཨོ་ཡ་ཡ། ད་དེ་མེན་ཁོང་ཚོ་རེད་ཤི་ལེ་སེམས་ཤུགས་ཆེ་ཤོས་འབྱོར་བ་ཉིན་ད་ད། ཕུག་ག་ཚོད་བཞག་ད་ད་གཞན་དེ་དེ་གཅིག་བཞག་བཞག་དེ་གཅིག་བཞག་བཞག་ག་བ་ས་བཞག་དེ། འདི་ནང་ཚོ་ད་ག་ལ་གང་འཚམ་ས་བཞག་ལེ་ད་ཁོང་ཚོ་མེན་རེད་ཤི་ལེ་འདི་གུ་རུབ། ད་འདི་གུ་རུབ་ཁང་གླ་དང་མ་བྱན་རིན་པ་དང་ཚང་མ་དེ་རེད་བཞག་ལེ་འདི་གུ་རུབ་སེམས་ཤུགས་ས་ཤོས་རེད་བཞག་ཅེས་འོ་ནས་ཁོ་ར། བཀའ་དྲིན་ཆེ་རྗེས་སུ་ཡི་རང་ཡོད་ད་ལ་ཡིན་ལོ། དམིགས་བསལ་དེ་མོ་རང་ཐུགས་རྗེ་ཆེ་ལེ་ཡིན། སྙིང་ཐག་པ་ནས་ལོ། བཀའ་དྲིན་ཆེ་རྗེས་སུ་ཡི་རང་ཡིན། ཨ་ནི་རྒྱ་གར་གྱི་མ་ཚད་ལབ་ཡུ་ལ་ཡིན་ད་ལ་ཁྱེད་ར་ལ། ཨོ་ལགས་སོ། ཡང་རྒྱུ་ཡིན་ད། Oh my goodness. ད་ལབ་དེ། ཟ་སོ་སྐྱག་སོ་ཅེ་བསོད་ནམས་སྐྱག་སོ། ཨོ་ལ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 ། ཨོ་འདི་ད་དེ་ཏག་ཏག་ལ་ཐར་མ་འཇོག་ལ་ཐར་མ་འཇོག་འོ་ན་ཁོ་ར། རེད་ད་འོ་ན་ཁོ་ར། མང་པོ་བཙལ་ན་མང་པོ་ཐོབ། ཨོ་ཡ། བསོད་ནམས་ཐར་ས་མེད་ད་ལོ། ཐར་ས་མེད་ད་ལོ། བསོད་ནམས་དེ་རིང་རི་ཀོཌ་ཁྲིད་ཀྱང་ཐར་ས་མེད་ད་ལོ། བླུག་མེད་ལེ་ད་ཞལ་འདེབས་བླུག་མེད་ལེ་ད་ད། ཞལ་འདེབས་བླུག་མེད་ཨེ་འདྲ་ཡོད་རེད་ད་ཝེ། ཞལ་འདེབས་མ་བླུག་ཐར་ས་མེད་ད་ལོ། ད་ཞལ་འདེབས་བླུག་མ་ཤེས་དེ་ངས་དེ་བི་ཌིའོ་རི་ཀོཌ་བྱེད་དེ་ད་ལོ། ཁ་ལག་གྲ་སྒྲིག་བྱེད་ཚར་ཡིན་ལེ་ད་དེ། ད་ཁ་ལག་གྲ་སྒྲིག་བྱེད་ཚར་ཡིན་ད་ལོ། འབྲས་དེ་དོ། སྣུམ་བག་ལེབ། ཀྲིང་མོ། གླང་ཤ་ཀ་རི་བྱས། ད། མོག་མོག་ཅི་ཀེན་ཀ་བབ་དེ་ཁོང་ཚོ་ད་མིག་སི་ཝེཇ་ད་ཚལ་སྔོ་ཚལ་འདྲེས་མ། ཌི་ཛར་དེ་དོ་མངར་མོ། གྲང་ཚལ་དེ། ཨ་ནི་འདི་གེ་སི་ཤེར་ཀྱང་ག་རེ་བཞག་བཞག་འདོད་པ་རེད། ཨ་ནི་འདི། སུ་ཝེན་དེ་དོ། ལུག་སུ་ཝེན་ལོ། ཇ་བོད་ཇ་འདི་རེད། ཇ་མངར་མོ་འདི་རེད། ད་འབྲས་ཤིང་ཚང་མ་རང་ཟ་ཟ་སོང་གི་འདུག་ད་སྒུག་དུས་ད་མི་སྒུག་དུས་ད་འདི་མི་སྒུག་དུས་ད་མི་སླེབས་ཉུང་དྲགས་ཤག་ད་འདི་མི་སླེབས་མི་འདུག་མི་ཚང་མི་འདུག་ལ་ཡིན། མི་མང་པོ་ཞིག་གོ་ད་སླེབས་མི་འདུག་ཨོ་སྐྱག་སོང་ད་ལབ་དེ་ང་ཚོ་ལྟད་མོ་འདི་ཀོ་ལེ་གལ་གྱི་ཡོད་ནི་མེད་ནི་སླེབས་སོང་ལེ། ཀོ་ལེ་གལ་གྱི་ཡོད་ནི་མེད་ནི། ཀོ་ལེ་གལ་གྱི་ཡོད་ནི་མེད་ནི་སླེབས་སོང་ལེ། ཨ་ཅག་ལྷག་པ་ལགས་སླེབས་སོང་ཅེ། ད་ཁ་ལག་བཏང་སླེབས་སོང་ཅེ། ད་ཁ་ལག་བཏང་སོང་ཅེ། ལྷན་རྒྱས་ཚོ་ཡིན་ད་ད། ད་ངས་རྒྱ་ཡག་སྐོར་རྗེས་ཆོད་རེད། འདི་ར་ཞིག་ཡིན་ད། ཡིན་ད། ད་ང་ཚོ་ཀོ་ལེ་གལ་གྱི་ཡོད་ནི་མེད་ནི་ཅིག་རེད་ལགས་པ་འདི་ར། ཡིན་ད། ད་ང་ཚོ་ཀོ་ལེ་གལ་ཡོད་ནི་མེད་ནི་ལྷག་པ་རེད་ཅེ། རེད་ད་འོ་ན་ཁོ་ར། སི་ཝེན་ས་ནི་སི་ཝེན་དུ་ད་ལྷག་པ་དེ་དཀོན་མཆོག་སི་ཝེན་ད་མེད་ད། སི་ཝེན་ཟེར་གི་མ་ར་ཡ། Anyways, thank you so much. ཨོ་ཆེ་ང་བི་ལོག་རྒྱག་སོང་ཁྱོད་རྒྱལ་ད་ཅི་བྱ་ཤེས་ད། འདི་ར་ཅེ། Thank you ལས་ཅོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལས་ཅོ། ཨོ། པ་པཊ་པ་པཊ། པ་པཊ་པ་པཊ་ལས་སུ་ཅེ། པ་པཊ་ལས་སུ་ཅེ། ཡོ་ཡ་ད་ཉིན་གུང་ཞལ་ལག་བཏང་བཞག་ཡོད་ཅེ་ལྷན་རྒྱས་ཚོ་ད། ཁ་ལག་བཏང་སོང་། ཁ་ལག་བཏང་སོང་། ད་ངས་ཁོ་ཡང་མི་ཚང་མ་གླེང་སོང་རྒྱ་རྗེས་ཤིག་ང་ཚོ་བེད་བཏང་སོང་ཕྱིན་ད་ཕྱི་ལོགས་མི་མགྲོན་པོ་སླེབས་ད་རེད། ཕྱི་ལོགས་མགྲོན་པོ་མི་གཉིས་ཙམ་ཡོད་བྱས་ད། ད་རིང་ང་ཚོ་ཀོ་ལེ་གལ་གྱི་པར་ཊི་ཕན་ཟ་ཡ་རེད་མིན་དོན་དག་གཙོ་བོ་འདི་ར། ང་ཚོ་འདི་པར་ཊི་ཚོགས་ཡ་གི་གཙོ་བོ་འདི་བསྟན་འཛིན་ལགས་ཁོ་རང་གི་ཕན་ཟ་ཡ་ཞིག་རེད། ཕན་ཟ་ཡ་འདི་མ། ཀོ་ལི་གལ་མ་ཏང་རེད་རྗེས་ལ། ཨོ་ཡ་སེ། ཞལ་ལག་མཆོད་པ་ཕུལ། ཞལ་ལག་མཆོད་པ་ལྷན་རྒྱས་ཚོ། ཞལ་ལག་ཨ་ཧོ། ཧེ། ཁྱོད་རྐུབ་ཡར་སླེབས་དང་འདྲ་རོ་ཡར་སླེབས་དང་ཧ་འདྲ་རེད། ཨོ་ཡ། ཞལ་ལག་ཞལ་ལག་ཁ་ལག་པ་ལུ་མ་འགྲོ་དེ་ག་ད་ནི་ལག་ནས་ཅོ། ལག་པ་མོ་རང་རེད་ལས་མིན། འདི་བར་འདི་ཡོད་རེད་ཅི་ཡོད་རེད་ད་ཡོད་ནི་མིན་ན་ཁོ་རང་རེད་ལས་བར། ཞལ་ལག་ཞལ་ལག་གྲང་མོ་དང་ག་རེ་བཏུང་བར་བསྡད་ཡོད་ད་ལོ། ཁྱེད་རང་ཚོ་ཁ་ལག་ཅ་ལག་ཆུ་དང་གྲང་མོ་དང་བི་ཡར་དང་ག་རེ་བཏུང་བར་བསྡད་ཡོད། ཞལ་འདེབས་ཡིན་བསམ་ནི། ལྷན་རྒྱས་ཚོ་འདི་ལོས་དང་གང་མང་མང་། འདི་ལ་ཚང་མ་ཡོད་ཅེས་ལྷན་རྒྱས་ཚོ། འདི་པ་རའི་སི་འདི་ཟུར་ལ་བྲིས་བཞག་ཡོད་ལྷན་རྒྱས་ཚོ། ཆུ་ལ་སྒོར་མོ་1་བྱས། ཀོ་ཀ་ལ་སྒོར་མོ་2། རེཌ་བུལ་སྒོར་མོ་2། ཝིས་ཀི་དང་དེ་ཚོ་ནི་སྒོར་མོ་5་བྱས། བི་ཡར་ལ་གཉིས་དང་ན་བརྒྱད་བྱས། ཝའིན་སྒོར་མོ་2་བྱས། གི་ལ་སི་གཅིག་ལ་ནི་ཚང་མ་འདི་བྲིས་བཞག་ཡོད་ལྷན་རྒྱས་ཚོ། གང་མང་མང་ཕེབས་རོགས་གྱིས་ལ་ཡིན། ད་ག་ལ་རེད་ཅེ། ལ་མེད་ད་ཁོང་ཚོ་གུ་རུབ་དེ་ཉིན་གཅིག་ཕུག་མང་ཤོས་བསགས་འདུག་ད། སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡིན། ཁོང་ཚོ་གུ་རུབ་དེ་ལ་འོང་ན་ཁོ་ར། ད་སེ་རྒྱབ་རྒྱབ་རྒྱབ། བསོད་ནམས་སྦ་ཁུག་ཡག་པོ་ཅིག་མེད་འབོད་འདུག་ད། སྦ་ཁུག་འབོད་འདུག་ད་བསོད་ནམས། ཁྱོད་རང་སྦ་ཁུག་འབོད་འདུག་ད་ལེ། ས་ཞིག་ཞུ་བསོད་ནམས་ནི་བྱོས་རེད། ཨོ་དགོངས་དག་གཉིས་སམ་ད་དེ་གཉིས། གཉིས་སམ་ད་དེ་རེད་དེ། ལན་ཁྲིད་དེ་མོ། ཕྱེ་མར་ག་ལ་ང་ཚོ་རྫོགས་བཞག་ཅིག་ད་ནི། ཡིན་ད་ཡིན་པར། ཨེ་ཚོ་ར་མ། དེ་ང་ཚོ་ཀི་ལ་སི་མེཊ་ཡོད་ནི་མེད་ནི་གཉིས་ཐུག་རེད་འདི་ཤེས། ཁོ་རང་ཡིན་ས་དེ་འདྲ་ཞི་བ་འཇིགས་པར་ད། ཨོ། ཞི་བ་འཇིགས་པ་རེད་ཅེས་ཁོ་ཚོ། ཨ་ནི་ཡིན་ནའི་བཅུ་པ་རྗེས་ལས་མེད་འདུག་ལ། བཅུ་པ་ད་གཅིག་པ་ཡིན་ལ་ཡིན། དེ་ང་ཚོ་ཨ་ཅག་འཛོམས་ཀྱི་བཀྲ་ཤིས་བདེ་ལེགས་ཨ་ཅག་ད་དེ། མང་པོ་ཡོད་ད་ཅེས་ན་ཁ་ལག་ལེན་ཁྲིད་དུ་ཞལ་ལེན་ཚང་མ། འདི་ཡང་ད་ང་ཚོ་འདི་ཟ་ཁང་ལ་ཡོད་རེད། བོད་པ་ཡི་ཟ་ཁང་ལ་ཡོད་ར། འདི་ནི་ཕ་ཏུ་ཞུ་གི་ཡིན་ན། ཨ་ལས་ཨོ། འདི་རྒྱ་ལས་ཨ་ལག་པ་ཅིག་ལ་སྟེ། ཨ་ནི་མོ་ལ་སྙིང་རྗེ་ཡུ་ཊུབ་ནས་ལས་ར་མི་འདུག་ཨོ། མག་པ་ཆགས་ལས་རེད་ཡ་ཡ། ཡིན་ད་ཡིན་ཚེ་ལོ། ཡིན་ད་ཡིན་ད་སེམས་ཁྲལ་བྱེད་མ་བྱེད་ལོ་ལ་ཡ། འོན་ཏེ་ལ་གི། མོ་སིང་གལ་རེད་ད་ལོ། ཨ་ནི་ཚང་མ་ཚང་ཡོད་ལ་ཡིན། ལྷན་རྒྱས་ཚོ་ཁྱོད་རང་ཚོ་དགོས་ཡོད་ན་ཆེད་མངགས་འབྲེལ་བ་གནང་རོགས་གནང་ལས་མོ་རང་ཟུར་དུ་ཨ་ནི། འོ་འོན་ཏེ་ལ་གི། ཨ་ལག་པ་མོ་མིང་ག་རེ། ཀི་ཀོ། མོ་རང་མིང་ལ་ཀི་ཀོ་རེད་ལྷན་རྒྱས་ཚོ། ཨ་ནི་ཕུ་ཀྲབ་ཀྲ་ཡིན་མོ་གོ་ལ་སོ། མོ་རང་ཕུ་ཏིས་རྒྱག་པ་ཡིན་གོ་ལ་སོ། ཨོ་ཡ། ལྷན་རྒྱས་ཚོ་མོ་རང་སིང་གལ་ཡིན་ལ་སོ། རེ་ཌི་ཊུ་མིང་གལ་ཡིན་ལ་སོ་ཅེ། ཨོ་ལ་སོ་ཡ། ཤ་ཤུ་བའི་ཚང་མ་ད། ཁ་ལག་ཟ་ཤུ་ཁ་ལག་ཟ་ད། བཀྲ་ཤིས་བདེ་ལེགས་མང་པོ་ཡོད་ད་ལ་སོ། རྗེས་ད་ཀི་ལ་སི་མེཊ་པུ་ར་ཐུག་གི་དེ། ཀི་ལ་སི་མེཊ་ཚང་མ་ཐུག་གི་འདུག་ལེ་ཁོ་རང་ཚོ། 300་ཨེམ་ཀོམ་ཅན་གྱི་ཆལ་ཅེ་རེད། ཉི་མ་ཁོམ་300་དང་ཨེམ་ཀོམ་ཆལ་ཅེ་རེད་ལེ། མ་སི་ཊར་ཅེ་ད་དེ་ལས་300་དེ་ད་ཁོང་ཚོ། ཨོ་ལ་སོ་ཨོ་ལ་ཡིན། ཨོ་ད་འདི་རེད། ད་ད་རིང་ང་ཚོ་གི་ཁང་པ་འདི་ཡ་རེད། ཟ་ཁང་དང་བོད་པ་ཟ་ཁང་རང་རེད། ནི་གལ་སྲིད་ང་ཚོ་ཧྥ་རན་སི་བཞུགས་བསྡད་མཁན་ཡོད་ན། མཇུག་མ་ཟ་ཁང་འདི་ག་བ་ཡིན་མ་ཧ་གོ་དགོས་ན་འདི་རེད། ནི་Taste of Tibet རེད་ཤག་ར། འདི་ང་ཚོ་པེ་རིས་མོན་པ་ན་ནས་ཉེ་བོ་རེད་ཤག་འདི་ནི་མ་གཏོགས། ཁ་བྱང་འདི་རྒྱབ་ལ་འདུག་སྟེ། ཁ་བྱང་ལྷན་རྒྱས་ཚོ་དེ་Taste of Tibet, 154 Boulevard Gabriel Paris, 924240 རེད་ད། གལ་སྲིད་ལྷན་རྒྱས་ཚོ་དེ་ཡོང་དགོས་ཡོད་ན་དེ། ཉིན་གུང་ཞལ་ལག་ཆུ་ཚོད་12ནས་འགོ་ཚུགས་ཀྱི་འདུག་ཁོང་ཚོ་2དང་སྐར་མ་15ཐག་འདུག་དགོང་དག་ཆུ་ཚོད་7པ་ནས་10དང་སྐར་མ་15ཐག་ཁ་པར་འབྲེལ་བ་བྱུང་ན་ཁ་པར་འབྲེལ་བ་བྱས་ཏེ་འདུག་བྱས་ཙང་ལྷན་རྒྱས་ཚོ་ནི་བོད་པ་ཟ་ཁང་ཚིག་ཡོད་ན་པེ་རིས་ནང་ལ་ཧྥ་རན་སི་ནང་ལ་བསྡད་མཁན་ཡོད་ན་བོད་པ་འདི་པེ་རིས་མོན་པ་ན་རྩ་ལ་ཟ་ཁང་འདི་ཞིག་འདུག་ད་རིང་ང་ཚོ་འདི་ཟ་ཁང་གླ་ཡོད་རེད། དཔེ་མི་སྲིད་ནི་ཕེབས་རོགས་གྱིས་ལན་གང་མང་མང་ལྷན་རྒྱས་ཚོ། སྦྱིན་བདག་ལགས་དེ་བཞུགས་འདུག་ཅེས་ལྷན་རྒྱས་ཚོ། བཀྲ་ཤིས་བདེ་ལེགས། ཕེབས་ཤོག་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 གང་མང་མང་ཕེབས་ཤོག་ཨ་ལས་དེ་ལ། འོ་འདི་ལ་གི། ད་ལན་ཆི་འགོ་བཙུགས་སོང་ཅེས་ད། བཏང་སྟེ་ནས་འོང་ཚང་མ། ད་དེ་ཁོང་ཚང་མས་རུབ་རྒྱག་ནས་ང་ནི་དེ་བོང་གུ་བཏོན་སོང་ནས་ལྷན་རྒྱས་ཚོ་དེ་བསོད་ནམས་དང་སྦ་གུ་ཏག་ཏག་རྒྱག་ཅེས་ཟ་མེད་འགྲོ་ཅིག་འདུག་ཨ་འདི་སྲིད་རྒྱོ་འོང་། ད་དེ་ནེག་སི་མོ་རེད་བཞག་ལེ་ཡིན་དེ། སྤུན་ཀྱག་གཉིས་རུབ་རྒྱག་འགྲོ་གི་འདུག་ལེ་དེ། ཨོ་ལེ་རྒྱང་དང་ཁིའུ་ལེ་རྒྱང་གི་རུབ་རྒྱག་དང་བིའུ་ལེ་དང་ཨར་ལེ་ཉང་ཞིག་སྙིང་རྗེ་དེ། ཟ་ཡ་ཆུ་ནི་མི་འདུག་ལེ་དེ་ད། ད་གཅིག་དང་མ་གཅིག་ཐོག་ཐོག་10གཅིག་རེད། འོ་ཅི་ན་ཞིག་ད་ལེན་གི་འདུག་ད། ཕ་ཡ་ད་སྤུན་ཀྱག་གཉིས་ད་སྤུན་ཀྱག་གཉིས་ཀྱ་ག་འདྲ་ཅིག་ད་རུ་ཀུ་ཅོ་ད་དེ་ཡོད་མ་རེད། སྟོང་པ་སྟོང་ཉ་ཆུ་བོ་རུ་བཏང་ང་གི་ཅེས་ད་ད། གད་སྙིགས་བཞག་ཡོད་ང་ད་གད་སྙིགས་བཞག་ད་ད། བསོད་ནམས་བུ་ད་དེ། ཐུག་དང་མ་ཐུག་བྱོས་རེད། མི་འདུག་བཟོ་ད། ཤུགས་རྒྱག་ལེན་གི་ཚོ་འོ་ལ། ལྷན་གི་སི་ད། དགེ་བ་གཉིས་འདུག་ད་ལོ། དགེ་བ་གཅིག་ཐོན་ཐུབ་ན། ཤུགས་རྒྱག་འདི་བ་སུབ་ཞིག་ཤིང་ཉོས་རེད་ཞིག་དགེ་བ་གང་ཅི་ན། ཐུག་པ་ཞིག་བྱོས་རེད། མི་འདུག་ད་གིན་ནི་ད་གིན་ནི་མི་འདུག་ད་ང་། ལག་པ་ཤུགས་ཆེ་བརྡབ་འདུག་ དེ་ལས་གེང་ཆུང་ཆུང་ཞིག་འདུག་འདི་སྐོར་གེང་། ཁོ་གེང་ག་པ་འདི། བཀྲ་ཤིས་བདེ་ལེགས་ལ་དེ་ལོ་གསར། ལ་ཤི་མ་རེད། དེ་ལས་གེང་ཆུང་ཆུང་ཞིག་འདུག་འདི་ཧར་ཙི་གེ་ཡིན་ཅེ། ག་ས་ད་སོང་རུ་ཚོད་ལ་ཁུ་བྱས། པེ་ཤ་འདི་ཁུ་མ་ཙི་གེ། ཁུ་མ་ཙི་གེ། ཁུ་མ་100་རེད། ཨ་འདིར་གེ་ཤི། ཁོ་ཚོ་པུ་ར་འདི་ཤ་ཡ། ཁོ་ཚོ་ཁུ་མ་ཙི་གེ། ད་འདི་ཙེའོ་འདི་ཙེ་འདི་ཤ་འདི་ཤ་འདི་ཙེའོ། ད་ཙེ་ད་ང་ནི་ཚེ་པ་ཉིན་གཅིག་ཡིན་ད། ད་ནི་གང་ཞིག་ནང་ཉ་དེ་སོ་དེ་ཁོང་ཚོ་ཡིན་ལེ་ཤི། ཡུ་རུབ་ཆི་དུ་ར། ཤ་ཤ། ཁ་ལེ་སྐྱོ་ལ་སྙིང་རྗེ། ང་འདི་ད། ཁ་ལེ་ཚེ་པ་ལེ། སྙིང་རྗེ་ཁོང་གསུམ་ད་དེ་ག་ཞིག་ལེ། ང་འདི་ལེ། ཨ་རུ་ཆུ་ཅི་ཅར་ཅི་ཅར། སེམས་པ་སྐྱོ་ཤོས་རུ་རི་ཤི་ཕ་ཡི་གུ་རུབ་ཆེ་རི་ཤི། ཨ་འདི་པུ་ར་གོ་ལ་ཤི་ཇར་ད་ལེ་ཀིབ་ཆ་དེ་རིང་། ཨོ་ཁེ། ཡ་ས་པོ་ཁང་ཚོ། འོ་ལགས་སོ། ཡ་འདི་ཕོ་ཁ་ལ་ཆ་སི། འདི་སུ་རེད་ན་པ། ཞི་བ། ཞི་བ་དེ་དེ་རེད། ཁོ་ཚོ་རྒྱ་ཆུ་ཁོ་ཐོ་མེད་ཤི་སི། མ་ང་བ། བཀྲ་ཤིས་རེད། མ་ང་ཡ། ཨམ་ཧེ་ཡམ། མ་ང་ཡ། ཡ་སུ་རེད། ང་། ཨོ་ཁེ་བདུན་པ་འདི་ར། ཧོ་རེད། བདུན་པ་དང་11་ཆ་ལ། བདུན་པ་དང་11་ཆ་ལ། ད་མི་ང་ཧ་རེད། འདི། དྲུག་པ་དང་11། བདུན་པ་བཞི་པ་ཧ་ལས་ལས། ཡ་ད་ཤུགས་རྒྱབ། གསུམ་པ་གསུམ་པ་གསུམ་པ། ད་དེ་ནང་ནས་འབུམ་མང་པོ་བསགས་བསགས་བཞག་ཅེས་ལས་ངེད་ཚོ་ཡ་ད། ད་ཀྱིས་མི་མང་གི་རེད་ཤི་ལ། ཨང་པེ་ཤི་པེ་ད་དེ་ཀང་ཉི་ན་ཉི་ན་ཉི་ན་པེ་ཤི་ལོ། ཝེ་ང་ཚིག་ཚུགས་ད་ང་ཏོ་པུར་ད། ཤོ་ཤི་པེ་ཤི་པེ་ཤི་པེ་ལས་ངེད་ཚོ་པེ་ཤི་པེ་ཤོ་པེ་ཤོ། ད་དེ་ཚར་ཚར་ཚར་ཉི་ན་ཉི་ཚེ་ལྷག་བཞག་ཨ་ནི་རྫོགས་བཞག་ལས་ངེད་ཚོ་པེ་ཤུགས་རྒྱག་ད་ཤུགས་རྒྱག་ད་ཤོ་ལ། ཨོ་ལགས་སོ། ཞལ་འདེབས་ཞལ་འདེབས་ཞལ་འདེབས་ད་དེ། ཉི་རང་ཉིན་ལྷག་ཏུ་ལྷན་རྒྱས་ཚོ་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཉི་རང་ཉིན་ལྷག་ཏུ་ཞེས་ལྷན་རྒྱས་ཚོ་ཨ་ནི་རྗེས་ལ་འོས་ཤིག་བཞེས་གནང་བསྡད་སོང་རེད། ཕེབས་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 ཤོག་ད་དེ་མི་མང་པོ་བཀྱགས་ས་ཕེབས་ཕེབས་ཚར་ཉི་རང་ཉིན་ལྷག་ཏུ་ཅེས་ཨོ་ལེ་བུ་ཆུང་གི་ཚར་ཞིག་ཅིག་བཀྱགས་སོང་། ཆུ་བོ་ལོ་གཉིས་ཐམ་པ་ཡོད་ད་ད་ཤོག་ལྷན་རྒྱས་ཚོ། ད་10 10་ད་བོ་ལོ་གཉིས་ཐམ་པ་བོ་ལོ་གཉིས་ཐམ་པ་བོ་ལོ་གཉིས་ཐམ་པ། Last and final. Last and final. ཕེབས་ཕེབས་ཕེབས་ཤོག་ཕེབས་ཕེབས་ནམ་བར་གཅིག་གཉིས་བཞི་ལྔ་ལྔ་ལ་ཕེབས་ཕེབས་ཤོག་འོ་དོ་གཉིས་ཐམ་པ་ཡོད་ན་གཉིས་ཐམ་པ། ཨོ་ལ་འདི་ཟིག་གོ་འདི་ཟིག་གོ་འདི་གོ་འདི་ཟིག་གོ། ཨ་ལེ་ཨ་ལེ་འདི་གོ། འདི་གོ་དེ་འདུག་བ་རེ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 ། བེ་རེ་བེ་རེ་ནོར་ནོར་བ་ཡིན་བ། ཨོ་ཁེ། ད་དེ་དེ་ལ་མི་རིགས་འདྲ་མི་འདྲ་རུ་པ་འདྲ་མི་འདྲ་སྐད་ཡག་པོ་ནི་ཤེས་ཧ་མ་རེད། ཨོ་ཁེ། ཝང་ང་ཝང་ང་ཡིན་ན་ཝང་ང་རེད། ཝང་ང་ཝང་ང་ཡིན་ན། என்ன சொல்றேம்மா, என்ன சொல்றேன்? 10 ரூபாய் என்று போடலாம். ஐயோ. ரெண்டு போடு, ரெண்டு போடுமா, ஐயோ. நல்லதும்மா, ஐயோ. ཨོ་ཁེ། ཚང་མ་གང་སོང་། ཡིན་ད་ཡིན་ད་ཡིན་ད། འདི་སུ་རེད། དང་པོ་དང་པོ་སུ་རེད། ཨོ་ཁེ། ནམ་པ་གཉིས་པ་སུ་རེད། ང་རེད། གསུམ་པ་དང་བཞི་པ་གཅིག་ར། ཨོ་ཁེ། ས་ར་ཆེ་ས་ར་ཆེ་བ་ད་ན་ས་ར་ཆེ། ནམ་པ་ལྔ་སུ་རེད། འོ་ལགས་སོ། འདི་སུ་རེད། ཨོ་ཁེ། ཨོ་ཁེ། འདི་སུ་རེད། བཅུ་ལ་མོ་རེད་ཤག་12་ལ། ཨོ་ཁེ། ད་ད་རེས་ཤུགས་རྒྱག་པར་ད་ལོ་ནམ་པ། བོ་ལོ་གཉིས་ནམ་པ་ཡོང་ད་ས། བྱས་ཙང་ད་ནི་བརྙན་པར་དེ་འདྲ་འགྲོ་རེད་ཤག་ར། ཁུའིག་ཕའིབ་ལེན་ན་ཡོད་ར། སྒོར་མོ་10་རེད་ཤག་ཨ་ནི་ཕོར་ཀོར་ནར་ལེན་ན་སྒོར་མོ་10་རེད་ད་ས་10་། 10་ལ་མི་ནོར་ར་ཤག་རྒྱ་ཁོ་སྒོར་མོ་ལ་ཟེར། ཨོ་ལ་ལ། མི་གཅིག་དེ་མེ་སེན་ཇར་ཞིག་ཡོད་ན་ཤག་ར། ཨ་ནི། First lane, second lane, third lane ཡོད་ར། འདི་ལ་སྒོར་མོ་10་10་རེད་ཤག་སྒོར་མོ་30་རུ་ལ་འོང་འདི་ལ། First lane, second lane, third lane. འོང་འདི་ལ། ཨ་ནི། ཧའུ་སི་ཕུལ་ཕུལ་ཧའུ་སི་ཆགས་ན་ཡོད་ར། ཧའུ་སི་ཕུལ་ལ། སྒོར་མོ་35། ད་ཁུའིག་ཕའིབ་འགྲོ་ད་ཕོར་ཀོར་ནར་ཚང་མ་མི་གཉིས་གཉིས་ཆ་ལེན་ན་ད་ཌི་ཝའིཌ་བྱས་ད་ལོ་ཆ་ཆ། ཨོ་ཁེ། ད་གསུམ་ལེན་ན་ད་གོ་ཚོ། ཨོ་ཁེ་ཡ་ཡ་གོ་ཚོ། རྣམ་པ་དང་པོ་དེ་ལ་ལོ། རྣམ་པ་དང་པོ་དེ། ད་འདི་ག་རེ་ཞུ་མི་གཅིག་པ་རེད། མ་ནི་ད་ན་60་བྱས། གང་ད་ན་90་བྱས། ད་ཡང་69། 69། ཚེས་བཅུ། ཇུ་མེ། ཊུའིན། 69, 69. འདི་གང་ཤར་བ་ར་ང་། ཨོ་ཁེ། 69། ནམ་བར་དང་པོ་དེ་69་འགྲོ་ས་ལོ། 69། བོད་སྐད་མ་ཐུབ་ན། ཨོ་ཁེ། ཚང་མ་འགྲིག་སོང་། ནམ་བར་དང་པོ་གཅིག་རང་གཅིག 69། ཨོ་ཁེ། ད་དེ་བཞིན་ཆུ་ཆུ་ལ་འགྲམ་ལྷ་ས་དེ་བཞིན་མི་ཧ་གོ་སོང་། ཡ་ད་ནམ་བར་གཉིས་པ། ཨོ་ཁེ། ཨོ་ཁེ། འགྲིག་ས་ལོ། ཡ་ནམ་བར་གཉིས་པ་འདི་ད་ལོ། ཨོ། हम पाँच, five. हम पाँच, cinq. Numéro 5. Ok, पाँच, five, cinq. ནམ་བར་ལྔ་པ། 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 ནམ་བར་གཉིས་པ། ནམ་བར་ལྔ་པ་ཐོན་ས་ལོ་ལྷན་རྒྱས་ཚོ། ཨོ་ཁེ། ཡ་ད་ནམ་བར་དེ་བྱས་ཐུབ་ཡོད་ས་མ་རེད། ཡ་ད་གསུམ་པ་དེ་ད་ལོ། གསུམ་པ་དེ། ལྷན་རྒྱས་ཚོ་ཤུགས་རྒྱག་ཨོ། 20, 20. 20. 20ཐམ་པ། One, one, 20, बीस, இருபது. ཨོ་ཁེ། ནམ་བར་20། 20. འགྲིག་སོང་། ལྷན་རྒྱས་ཚང་མ་འགྲིག་སོང་། ནམ་བར་དང་པོ་དེ་69་འགྲོ་ཚར་སོང་། འདི་ནེག་སི་ནམ་བར་ལྔ་པ་འགྲོ་སོང་། འདི་ནེག་སི་20་འགྲོ་སོང་། Shake it, shake it. 20་ད་ལོ། ད་ལྟ་ལཱ་སི་ཊི་20། 20། གཉིས་དང་ཀླད་ཀོར་20ཐམ་པ། གཉིས་དང་ཀླད་ཀོར་20ཐམ་པ། Zéro. ཨ་མ་ད་ཨ་རྒྱ་མི་སྐད་མ་ཟ། ཨ་一二三四五六། ཨ་སྡོམ་ན་二十། རྒྱ་སྐད་ཐོག་ནས་二十། ཨོ་ད་ནམ་བར་བཞི་པ་འདི་ད་ལོ། ཨོ་ལགས་སོ། ཨོ། 50། 50ཐམ་པ། ནམ་བར་50། ཅག་ཅག་བིས་ཀུཊ། 50, 50། 50ཐམ་པ། 50, 50། ཨོ་འདི་བྱས་པའི་རང་ཉིད་ཡོད་མ་ད། བྱས་ང་འདྲ་བོ་འདུག་འདྲ་བོ། ཨོ་ཁེ། ད་ལྟ་འདི་50་ད་ལོ། 50, 50, पचास, ಐವತ್ತು. ཨོ་ཁེ། Next number. ಐವತ್ತು, 50. ཚང་མ་འགྲིག་སོང་། འགྲིག་སོང་། འགྲིག་སོང་། མགྱོགས་པོ་ཚང་མ། ཨོ་ཁེ། Shake, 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 shake. हिला डुला के, हिला डुला के मिला है मेरे हाथ में क्या, देखते हैं आप। Oh, 43. क्या हुआ? 43. ཨོ་ཁེ། འགྲིག་སོང་། ལྷན་རྒྱས་ཚང་མ་འགྲིག་སོང་། ནམ་བར་ལྔ་འགྲོ། Shake, shake. Okay, shake, shake, shake your body like. Okay. ಐದು. 14, ತಮಿಳ್ ಗೆ ಮಾತ್ರ 14. ཁ་རེ་གཅིག་དང་བརྒྱད་ར། གཅིག་བརྒྱད་ར། Okay. ད་ནེག་སི་ད་ལོ། དཀྲུག་དཀྲུག་དཀྲུག་དཀྲུག། ཡ་དཀྲུག་དཀྲུག་མ། ཡ་དཀྲུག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 ་ནི་ཚང་མ་དཀྲུག་ཤིང་རྒྱག་ཨོ་ལགས་སོ། ཚང་མ་དཀྲུག་ཤིང་རྒྱག་49། ཤུགས་རྒྱབ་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 ཤུགས་རྒྱབ། 12ཞིག་ལས་བཞག་ཟེར། 22, exactly, 22. 22, 22. 22. Okay. 22. ཡ་ཡ། Shake, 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 shake. ད་སུ་ཤུགས་རྒྱག་བསྟན་ད་ལོ། སུ་ཤུགས་བསྟན་ད། ལྷན་རྒྱས་ཚོ་སྐུ་ཁམས་བཟང་། 42, 42. 42། 42. ནམ་བར་2། ནམ་བར་2། 42, 42. ད་དུང་ལེན་པར་སོང་བ་ཅོ། ཨོ་ལ་ལ། ཨོ་ལ་ལ། ཤུགས་ཆེ་ཤུགས་ཆེ་ཤུགས་ཆེ། ལྷན་རྒྱས་ཤུགས་ཆེ། Any confusion? No? ག་ཚོད་ག་ཚོད། 4 to 42. 42. Okay. ཨོ། ཁ་ཐེངས་མ་ཨ་རི་གི་ཊུ་རི་སི་ཊི་བར་གཏོར་སོང་། འོན་ཏེ་རེད་ཤག 11, one. 11, 11. གསུམ་ཐོབ་གི་དང་། གསུམ་ཐོབ་རེད་གང་། 20འདུག་20འདུག་42འདུག་25འདུག་ཚང་མ་ཡོད་ཀྱི་འདུག་ཡ། 20ཐོབ་ཀྱི་28། ཨོ་ཁེ། 28། 18། འགྲིག་སོང་། ཨོ་ལགས་སོ། ད་སྒྲུང་དང་ཡང་། འགྲིག་སོང་། ག་ནས་རང་འགྲིག་སོང་། ཨོ་ལགས་སོ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ། ཨོ། 36། 36, 36, 36, 36, 36, 36, 36, 36. 36, 36, 36. 36, 36. 36, okay. 36. Okay. या, ओके, गिरा डुला के, गिरा डुला के, ईफिल टावर पूरा गिरा दिया है मैंने। अब देखो क्या आएगा हाथ में। ओ, 37, 37, 37, 37. མ་རེད་མི་འདུག་མ་རེད། སྤུ་གུ་ལ་ཟ་ནི་སྤུ་གུ་ལ། First line, second line, third line का रे नहीं, हाउसफुल है, देखा ना रे। या, शुक्रिया, शुक्रिया। ओके, शुक्रिया। 87, 87, 87. ཨ་ནི་འོ་འདི་ལ་ཨ་ནི་འོ་འདི་མི་རྒྱ་ཡ་མ་རྙིང་པ་པ་ཡོད་རེད། ཨ་ནི་འདི་ཞིག་པ་ཁར་བུ་ཆུང་ལ་འགྲོ་ཆེ་ད་ལྟ་ཊི་ཝི་ལས་ཤིག་ད་ཁ་ཤས་ལུང་གོ་ཁ་ཤས་ཧ་གོ་མ་རེད། འདི་ཡིན་འདུག་ག་ལ་ང་ཚོ་མི་འདི་རུ་ཞིག་མི་བཞི་མི་བཞི་ཡོད་རེད། འོ་ཡོད་རེད་མ། མི་བཞི་ཡ་བསྐོས་ད། མི་བཞི་བསྐོས་འདུག་ག་ལ་མི་བཞི་དེ་སུ་རེད་ན་གཅིག་ང་རེད། གཅིག་ཡེ་ཤེས་རེད་ཨེ་ཝི་ལེཇ། གཅིག་དེ་བི་ཝི་ལེཇ་གི་ད་དེ་གི་རེད། གཅིག་ཇེ་ཝི་ལེཇ་གི་ལོ་ཐེན་ལེ་རེད། ཨ་ནི་གཅིག་ཡོད་ག་དུས་ཀྱི་གཅིག་དེ་ར་པིས་ཁ་ལོ་རེད་ཐག་རིང་པོ་རེད་ཏག་ཏག་ཊི་ཝི་ལེཇ་ཏག་ཏག་ར། ད་དེ་ཧ་གོ་ཤུགས་ད་ཡང་དེ་ར་དེ་ད་ག་སྐོས་བྱེད་རྒྱུ་ད་ང་ཚོ་ལ་འདི་མ་ད་ཁྱོད། འདི་ག་སུ་གང་ཅིག་འདི་ལ་ཡོད་མ་ད་འདི་ལ་མི་14་ཅིག་བསྐོས་བྱེད་རྒྱུ། མི་14་ན། ད་ད་ལྟ་ངས་ག་བསམ་སོང་ན་འདི་བསྐོས་ནས་ར་ཡང་གཞུང་མ་ཡང་ལ་ད་མ་ད་ལ་སིང་ར་ང་ཚོ་ལ་ལ་མ་སུ་ང་ཚོ་ཅིག་ཕྱིན་མ་སོང་འོ་འདི་ཡིན་འདུག་ག་ད་ལྟ་འདི་འཛོམས་འཛོམས་འགྲོ་བྱེད་ན་རེད། ལོ་གསར་ལ་འཛོམས་འཛོམས་འགྲོ་བྱེད་ན་ང་ཚོ་ཚང་མ་མཉམ་དུ་བྱེད་ན་ཅིག་འོས་ཤོག་བླུག་ཡ་མ་འདི་བྱེད་ན་མི་ཡང་བསྐོས་བཞག་ན་ཡག་པོ་འདུག་ལེ། ལ་ལས་ཀ་བྱེད་མཁན་ཡོད་ནས་ད་ད་རྒྱབ་སྐྱོར་བྱེད་མཁན་ག་རེ་ཡིན་ནའི་གི་དང་བ་ཡིན་ན་མོ་སི་ཝེལ་ཀམ་འོ་འདི་ལས། ངས་ག་ཚོད་ཞིག་ལ་ང་མ་ལེན་ངེས་ལ་ངའི་པར་ཊི་ཚོགས་སུ་ཀོ་ལེ་ག་ཡོད་དུས་ཨ་འདི་གི་ཕན་རེ་ཏིས་ཆགས་རེད་བསམ་སོང་། དེ་དུས་རོགས་པ་བྱེད་མཁན་དཔེ་ཡག་པོ་འདུག་ད་ག་རེ་ཆེན་པོ་བྱུང་ཡོད་ངེས་རེད་ད་ཧ་ལོ། ཅིག་པར་ཊི་ཚོགས་འདུག་ག་ལ་ཅིག་ཡོད་ལ་ཚ་དེ་དུས་རོགས་པ་ཡག་པོ་བྱེད་རོགས་བྱེད། མི་གཅིག་ཡོང་རོགས་བྱེད། ང་ཚོ་གི་མི་བཞི་ཆེན་མོ་ནས་མི་གཅིག་གི་མི་བཞི་ཆེན་མོ་ནས་ཤུགས་ཆེ་ས་ར་བསམ་བཏང་ན་འོང་གི་འདུག་ག་ར་ཨ་ནི་ངའི་སྐུ་མཁྱེན། ཨ་ལ་མོ་རྣམ་གཉིས་འཛུགས་པ་ར། པ་པ་ཨེ་ཝི་ལེཇ་དགུང་ལོ་60། ལག་པ་ད་རོགས་གནང་ཆགས། ཨ་ནི་པ་པ་ཨེ་ཝི་ལེཇ་དགུང་ལོ་40་བྱས། ཨ་ནི་ཨེ་ཆུང་དགུང་ལོ་50་བྱས། ཨ་ནི་དབང་ ཕྱག་ཤུགས་ཤེས་ལྷན་རྒྱས་ཚོ། དགུང་ལོ་90། ཨ་ནི་ནི་ཙའི་ཏི་ཀི་དགུང་ལོ་30། ཨ་ནི་པེ་ཏྲེ་ཨེན་ཝི་ལེཇ་དགུང་ལོ་20། ཨ་ནི་བློ་བཟང་བཀྲ་ཤིས་ཡུ་ལེཇ་དགུང་ལོ་30་རེད་ཤག་ཨ་ནི་ཕུན་ཚོགས་བསོད་ནམས་ཨེལ་ཝི་ལེཇ་དགུང་ལོ་20། ཨ་ནི་བསྟན་འཛིན་ནོར་ལྡན་ཇེ་ཝི་ལེཇ་དགུང་ལོ་50། ཨ་ནི་ཡེ་ཤེས་ང་རང་ར་ཨེལ་ཝི་ལེཇ་དགུང་ལོ་30། ཨ་ནི་སྟག་ལྷ་ཊི་ཝི་ལེཇ་དགུང་ལོ་50། ཨ་ནི་བུ་ཆུང་ཊི་ཝི་ལེཇ་དགུང་ལོ་50་བྱས། ཨ་ལགས་སུ་རེད་བལྟས་ན་ང་རང་བལྟས་སུ་ར་ཇི་ཝི་ལེཇ་དགུང་ལོ་20། ཨ་ད་ལོ་ཞིག་ཡོད་ན་ཨ་ནི་ནང་ལོགས་ཤིག་ད་འདི་ཞལ་འདེབས་བསྡུ་ཡས་ཀྱི་བུག་ལེབ་རེད། དང་བླངས་ཐོན་ནས་མི་ཚང་མ་སོ་སོ་མི་10་མི་10་ལ་བ་རེད། ཞལ་ལག་རེད་ཕྱིན། དགོང་དག་ཌི་ནར་རེད་ཕྱིན། ཌི་ནར། ཌི་ནར་བཏང་གི་འདུག་ཕྱིན་ལན་གཅིག་པ། ཌི་ནར་ཌི་ནར་ཌི་ནར། ཌི་ནར་ཊའིམ། ད་ག་ལ་ས་ལོ་ང་། ཁ་བ་ཞིམ་པོ་ཞིམ་པོ་ཟ་བའི་ང་ཧར་ལུས་བས། འདི་ར་རེ་ཐུག་པ་འདུག་ཅེས་ང་གི། དེ་ཚོ་ཧར་ལུས་ཡོད་ནི། ཐུག་པ་ལུས་པ་རེད་ཅེས་ཌི་ནར་འགྲོ་དེ་རེད་ཅེས་ད་རེད། ཌི་ནར་འགྲོ་དེ་རེད་ཅེས། ང་ཚོ་ཀེམ་གི་ཀོ་ལེ་གྷལ་གི་ཨེ་ལིས་གི་ཡོད་ན་མེད་ན་རེད་ལས་མོ་རང་། མོ་རང་ཡོད་ན་མེད་ན་རེད་ཅེས། ཨ་ལ་ཆོ་མེན་འདུག་དེ་ད་ཐུག་པ་འདྲ་མ་འདྲ་འདུག་ཅེས་ཤ་འདུག་ཐུག་པ་པི་ལེན་ཟེར་ན་པི་ལེན་འདུག་ཕ་གི་ལ་དར་གི་ག་རེ་ཟ་ཟ་ཟ་ཅེས་ཡོད་ར་ཛང་ཁྱོན་མ་ཤེས་ཡ་ཅེས། ཁྱོད་ད་སེམས་པའི་ཁྱོན་མ་ཤེས་ཡ་ཅེས་ཨ་ཅེས། ལ་མ་ཙི་རེ་ཅོ་བེར་གོ་ར། ཁ་ལག་འགྲོ་དེ་འགྲོ་ཞིང་ཁ་ལག་ལེན་ཌི་ནར་ལེན་འགྲོ་དེ་ཤ་ལེན། ཌི་ནར་ལེན་འགྲོ་འདུག་ཆེ། ཟ་ད་པ་གི་དེ་ཤ་ཆེ། ཟ་ད་པ་གི་དེ་འདུག་ཆེ་ངའི་ཟ་ད་དེ་དེ་ཤ་ཆེ། ང་ཁ་ཏ་ཡེ་ཆེ་ང་། དེ་ཏཱས་འགྲོ་དེ་ཤ་ལེ་དེ་ཏཱས་འགྲོ་དེ་འདུག་ཆེ། པ་རེད་ཆེ་གོ་ར། NBA གི་སི་ཊར་རེད་ཆེ་ཨ། ད་ཁོ་ནི་ངའི་སྒང་འགྲོ་ནི་ག་ཡིན་རེད་ཡ་ཆོ་རེད། ལས་སུ་ཅི་དང་ལོ་གོ་ལེ་གི་ཡོད་ནི་མེད་ན་དེ། ཁ་ལག་ས་ཁ་ལག་ལག་པ། ཁོ་ཏུ་ཡེ་ཆེ་ཁོ་ཏུ་ཡེ་ཆེ་ཁ་ལག་ཟེར་མེད། ཁ་ལག་ཟེར་མེད། ཤོག་ཕེབས་ཤོག་ད་འདི་ལན་མང་པོ་འདུག་ཞེས་པ་ལ་ད། ཞལ་ལག་མཉེས་པོ་གནང་རོགས་གྱིས་ལ་ཡིན་ལྷན་རྒྱས་ཚང་མ་ལ། མ་ཆུ་བ་ལ་ལྷན་རྒྱས་ཚང་མ་ཞལ་ལག་མཉེས་པོ་གནང་རོགས། Bon appétit. ཡ་ཞལ་ལག་མཉེས་པོ་གནང་ལྷན་རྒྱས་ཚོ། Voilà, bon appétit. ཁྱེད་ཚོ་ལན་དུ་བུ་དེ་ཡ་ལས་ཅེམ་བྱོས། ཞལ་ལག་མཉེས་པོ་གནང་རོགས་གནང་ལེ། Bon appétit ལེ་ཡིན་ཅི། ཚང་མ་ཚང་མ་ལ་ཧུར་ཐག་ཧུར་ཐག་རིག་པ་སྒྲིམ་ནི་གོ་ར། སེན་ད་ཡིན་པ་ར་ཞིག་བྱ་བུ་སེན་ད་ཕེ་ཝ་རེཊ་རེད་ཅེས་ཅི་ད་མོ། ཡ་ཞལ་ལག་མཉེས་པོ་གནང་། Bon appétit. ས་གང་འདི་གང་མར་དུ་སོང་མོ། དེ་དོ་དེ་ས། ཝ་ལ། སུན་ཚ་ཉུང་རེད་ད་ནི། ཨོ་སུན་ཚ་མི་ད་ནི། སུན་ལྗང་གུ་དང་མ་འདུར་གཉིས་ཆ་ལ་ཚ་མི། ཡ་Bon appétit. अब तुम ही हो जिंदगी, अब तुम ही हो चैन भी, मेरा दर्द भी, मेरी आशिकी, अब तुम ही हो। क्योंकि तुम ही हो दिल दाच। तेरे लिए हर रोज है जीते, तुझसे मिला मेरा वक्त सभी। कोई लम्हा मेरा ना हो तेरे बिना, हर सांस बेनाम तेरा। अब तुम ही हो, अब तुम ही हो जिंदगी, अब तुम ही हो, चैन भी, मेरा दर्द भी, मेरी आशिकी, अब तुम ही हो। दिल ना लगा। रब्बा ने। रब्बा ने कर दी है। कर दी है। Okay, fine. This time, okay? Just fine. क्या भाषा था? ཡ། ཡུ་ལོག་རྒྱ་ལ་ཟོ་ནི། ལོག་ཡ་ང་ཡི་ཆར་རྒྱ་རེད། ཀེམ་ར་བསྟན་རོགས་དེ། ཀེམ་ར་བསྟན་རོགས་ག་ལི་ཡ་ཏོ། ཤི་མེ། ཨེ་ཁྱེད་རེད། ཁྱེད་ར་དེ་ཟིན་ཀྱང་མེད། ཁྱེད་ཅི་ཡིན། Anyways. Thank you. ད་ཚོ་ལག་པ་ཤ་ལ། ང་ཚོ་ཚར་ར་ད་ཞབས་བྲོ་ཆ་ཡ་ད་ད་ཚར། འདི་ག་ཇི་ལྟ་ཟ་ཁང་སྦྱིན་བདག་ཨ་ལས་ཡིན་ཅི་ཁོ་ཤེས། ཁོ་ཡི་དེ་ཤེས་རེད་ཁོ་ཤེས། Thank you, thank you. ཨ་ལས་ཡིན་ཅི་རེད་དེ། ཐུགས་རྗེ་གནང་། ཁ་ལག་དཔེ་ཡག་པོ་བྲིས། ཁ་ལག་དཔེ་ཡག་པོ་བྲིས་ཟེར། ཡིན་ཅི་དེ། ཡིན་ཅི་ཚང་མས། ད་སྒོར་གཞས་ཐད་སྒོར་གཞས། ཐུགས་རྗེ་གནང་། སྙིང་རྗེ་དེ་ཚོ་ད་སྙིང་རྗེ་དེ། ཨོ་ད་ཞབས་བྲོ་བྱས། ཨ་ནི་ཁོ་ཚོ་དེ་མི་བཞི་ཡ་མི་བཞི་དེ་ལབ་ཀྱི། མི་བཞི་ཡོད་རེད་པ། ཡ་མི་བཞི་ནི་ར་ང་ལ་ང་ན་ནི་ཡ་ནི་མ་སོང་ར་ཡ། ཨ་འདི་ན་ཤི་ང་ལ་ལས་ཀ་ད་ལས་ཀ་ཡོད་ར། ཨ་ནི་གཞན་པ་འདི་ནི་རོགས་པ་ཨ་འདི་ད་ཧ་མ་སོང་ར་འདི་ད་ལྟ་འདི་ཁོ་གི་ར་ནོར་ལྡན་གི། ད་ལྟ་ང་ཚོ་ཏམ་བུ་ལེ་ག་ཅིག་ཀར་དང་ད་ལྟ་ཊི་ཀེ་ཊི་བརྗོད་ར་ང་ཚོ་འདི། ལོ་ཊི་རི་ལོ་ཊི་རི་ད་འདི་ཚང་མ་ཡང་ཁོ་གི་རྒྱ་གར་ནས་ཡང་ང་ཡོད་འདི་ཚང་མ་ཁོ་ཅིག་ཡོད་ར། ཡིན་ན་དེ་ལ་རོགས་པ་འདི་ཚོ་ད་བྱས་ཤི་ན་ང་ཚོ་བྱས་ད་མ་སོང་ར། ཚང་མ་ཡང་མ་ཚང་མ་ཐུགས་རྗེ་ནོར་ལྡན་ལ་ཐུགས་རྗེ་གནང་། བཀྲ་ཤིས་ལ་ཐུགས་རྗེ་གནང་། ཁ་ར་མོ་མི་ག་ར་ཡེ་ཤེས་ལ་པུ་ར་ཐུགས་རྗེ་གནང་། ཚང་མ་ལ་བསྟན་རྣམ་ལ་པུ་ར་ཐུགས་རྗེ་གནང་ལ་ས། ད་ཞབས་པ་ཅག་ཞབས་པ་ཅག་ཤོག་ད་ཕེ་ཤ་ཕེ་ལེ་ད་ཕེ་ཤོ་ད་ཕེ་ཤ་ཕེ་ཤོ། ཝ་ལ་ལ། ཕ་མ་ཚང་མས་ལྟ་ཡུལ་དང་གཞིས་ཆགས་ནས་ཁྱོད་ཚོ་འོ་ན་ཁོ་ར། དེ་ད་སྙིང་གི་ཚིག་ལ་དེ་འཁྲབ་དེ་སྙིང་གི་ཚིག་ལ་དེ་འདུག་ལེ། དེ་བསོད་ནམས་དེ། བསོད་ནམས་ཀ་མར་པ་རི་ལར་ཀ་ཅ་ལི་དེ་ག་རང་བྱོས། སི་ཊེབ་སི་ཊེབ་ནོར་བཅོས་བྱས་ན་ཁྲོམ་གྱི་མི་ད་ད། སི་ཊེབ་ཏག་ཏག་རྒྱག་མ་ཤེས། བསོད་ནམས་ཀྱི་ཕེ་ཝ་རིཊ་གཞས་འདི་སྙིང་རྗེ། ལོ་ལྔ་སྔོན་གྱི་རི་ཀོཌ་བྱས་ཏེ། ལོ་ཆུང་ང་ཡི་ར་ཡི་ཆ་ལ་ལོ་འགྲོ། ལོ་ཆུང་ང་ཡི་ར་ཡི་ཆ་ལ་ལོ་འགྲོ། ཡོད་ན་མེད་ན་དུ་ལོ་དེ། ཁོ་རང་གི་ཡོད་ཁྲེ། དེ་དཔེ་སྙན་པོ་ད་འདི། ཁོ་ཆེན་པོ་ཁྲ་ཁྲ་ནི་ཧ་ཅི་ན།